ཨོ་བི་རི་པི་ནས་ཡོང་ང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། ཁ་སང་དུ་བ་ད་ལྟ་ཅོ་ལགས་ཅིག་གིས་ཨ་ནི་ཕེ་སི་བུག་སྒང་ལ་ད་ལྟ་འདི་གསུངས་འདུག་ཨ། ང་ཚོའི་ད་ལྟ་བོད་མི་མང་སྤྱི་འཐུས་ལས་ཐོག་ཨ་ནི་དང་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱི་བུ་མོ་གིས་ད་ལྟ་ལྡི་ལི་གི་ནི་ཛམ་ཧོལ་ཌིང་ཡོད་པའི་ཨ་ནི་སྨན་རྩིས་ཁང་ཡན་ལག་སྨན་ཁང་འཁྲིས་ཁོ་རང་འདུག་སེ་མོ་རང་གི་སྒེར་གྱི་སྨན་ཁང་བཙུགས་ཤག་ལབ་ཡོད་ཤག་འོ་འདི་ཡིན་ན་ད་ང་རང་སྒེར་གྱི་ཨ་ནི་མིག་མཐོང་ལག་ཟིན་བྱུང་བྱས་བྱས་ཨ་ནི་མཐོང་སོང་། ཨ་ནི་དེ་འདྲས་ཅིག་མཐོང་དུས་ཙམ་པ་ཧང་རེ་སངས་བྱས་ད་ཅིག་དེ་འདྲས་དཀོན་མཆོག་ལས་རྒྱུ་འབྲས་མེད་པའི་ལས་ཀ་དེ་འདྲས་ག་འདྲས་ཡིན་ན་བསམ་བྱས་ཧང་རེ་སངས་སོང་། འོ་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ངས་གས་ཅིག་ཨོ་དེ་མ་ལ་དེ་ཅིག་ཞིབ་ཕྲ་རེ་ཞུས་བཞག་ན་ཨ་ནི་མི་མང་ཚང་མ་ལ་གསལ་བ་དང་ཡག་པ་ཞིག་ཧ་གོ་གི་རེད་བསམ་སོང་། འོ་ད་སྨན་ཁང་དེ་ཨ་ནི་སོ་སོ་རང་གི་མིག་མཐོང་ལ་འདི་བྱུང་བྱས་ཞུ་གི་ཡོད། ཨ་ནི་འཁྲིས་ད་ཁོ་རང་འདུག་ར་བ་ད་ང་ཚོས་འདུག་བྱས་བྱས། གུ་གལ་སྒང་འདུག་སེ་ལྟ་དུས་ཙམ་པ་ཨ་ནི་ད་ལྟའི་གི་ལྡི་ལི་གི་ནི་ཛམ་ཧོལ་ཌིང་ཡོད་པའི་སྨན་རྩིས་ཁང་གི་ཡོད་ར། འོ་དེ་གི་འཁྲིས་ཁོ་རང་ད་མི་ཊར་150་ལོངས་ལ་མ་ལོངས་ཅིག་གི་ས་འདུག་སེ་སྨན་ཁང་དེ་བཙུགས་བཞག་ཨ་ནི་ད་དེ་གི་ང་ཚོ་སྨན་རྩིས་ཁང་གི་ད་ལྟ་སྒྲིག་གཞི་ནང་དེ་འདྲས་ལབ་ཡས་ཤིག་འདུག་གལ་སྲིད་ད་སྨན་རྩིས་ཁང་གི་ཨང་ཅི་སུ་འདྲ་ཞིག་ད་སྨན་རྩིས་ཁང་ནས་མར་རྩ་དགོངས་ཞུས་བྱས་མར་ཐོན་བྱས་ད་སོ་སོ་སྒེར་གྱི་སྨན་ཁང་བཙུགས་ཀྱི་ཡོད་ན། ད་སྨན་ཁང་དེ་ཨ་ནི་འདུག་སེ་སྨན་རྩིས་ཁང་གི་སྨན་ཁང་ཡོད་ས་ནས་ད་རྒྱང་ཐག་ཀི་ལོ་མི་ཊར་ཨ་ནི་འདུག་སེ་5་ནས་7་བར་དུ་འདུག་སེ་དགོས་རེད་ཟེར་གྱི་ཨ་ནི་སྒྲིག་གཞི་ཞིག་འདུག་ད་ཡིན་པ་ནས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་བུ་མོའི་གི་སྨན་ཁང་ཞོར་ར་ད་དེ་ཅི་ཀི་ལོ་མི་ཊར་5་དང་7་ཅིག་ད་ཕར་ཞིག་ད་བེད་སྐོར་འཁྲིས་ད་ག་འདུག་འདུག་དེ་ལམ་ཁ་ཟུར་ཐག་ནས་མ་གི་མཐོང་གི་འདུག་ཨ་ནི་མི་ཊར་ང་ཚོ་གུ་གལ་ནང་ལྟ་དུས་མི་ཊར་150་གཡས་གཡོན་འདྲ་བ་ཅིག་མི་ཤེས་མི་འདུག་ར་བ་དེ་འདྲས་ཅིག་བཙུགས་ཤག་ང་ཚོས་འདུག་སེ་ཡང་མ་ཏིས་རྒྱུས་ལོན་འདྲ་བ་ཅིག་བྱེད་དུས་ཙམ་པ་དེ་རེད་འདུག་ད་ད་ལྟ་མ་གིར་ནི་ཛམ་ཧོལ་ཌིང་གི་དེ་བཙུགས་པའི་རྒྱུ་མཚན་འདྲ་པོ་དེ་འདྲས་རེད་འདུག་ད་ལྟ་ད་བོད་གཞུང་སྨན་རྩིས་ཁང་གི་ཨ་ནི་ཡན་ལག་སྨན་ཁང་ད་གཞིས་ཆགས་ཁག་གཙོས་པའི་ཨ་ནི་ཚང་མ་ད་མང་པོ་ཞེ་པོ་ཡོད་ར། ཡིན་པ་ཡིན་ནའི་ལས་ད་གཞིས་ཆགས་ཁག་དང་དེ་ཚོ་ཡིན་ན་ད་སྨན་རྩིས་ཁང་གི་སྨན་དེ་ཚང་མ་ཅིག་སྨན་སྦྱིན་དང་ཕྱེད་བཞག་དེ་འདྲས་ཅིག་ད་ཅིག་ཚོང་དང་མ་སོང་ཅིག་ཁེ་ཕན་མེད་པ་ཅན་ད་ཚང་མ་ལོ་ཅིག་གི་གྱོང་རག་ཡ་གི་གནས་སྟངས་སྒང་རྐྱང་རེད་དོ། ད་ཡིན་པ་ཡིན་ནའི་ལས་སྨན་རྩིས་ཁང་གི་ད་ཡན་ལག་སྨན་ཁང་དང་ནི་ད་སྨན་རྩིས་ཁང་དེ་པེ་ཤ་ཡག་ཤོས་རབ་བཟོ་ཐུབ་ས་དེ་ད་གཙོ་བོ་དེ་ཨ་ནི་མོམ་བྷའི་ལ་ཡོད་པའི་གི་ཨ་ནི་ཡན་ལག་སྨན་རྩིས་ཁང་དེ་ད་ཨ་ནི་ད་ནི་ལྡི་ལིར་ཡོད་པའི་ནི་ཛམ་ཧོལ་ཌིང་གི་སྨན་ཁང་གཉིས་དེ་ད་སྨན་རྩིས་ཁང་ལ་ཅིག་ཁེ་ཕན་ད་མ་སོང་ཅིག་ཡོད་ར། བཟོ་ས་ཡག་ཤོས་ཀྱི་ས་ཆ་གཉིས་དེ་ཆགས་ད། འོ་ད་དེ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ཨ་ནི་བུ་མོ་ལ་འདུག་སེ་འོ་ད་ནི་ཛམ་ཧོལ་ཌིང་ཚོང་ཡག་པོ་འདུག་ད་ཁྱེད་རང་གི་སྨན་ཁང་དེ་དེ་བཙུགས་རེད་ཟེར་འདུག་སེ་ལབ་ཅིག་གནང་ཡིན་ཟེར་དོ། འོ་ད་སྨན་ཁང་འདུག་སེ་འཁྲིས་ཁོ་རང་བཙུགས་ཤག་ར་བ། ཨ་ནི་ང་ཚོ་འདུག་སེ་ཡ་མ་སྐད་ཅིག་ཅིག་རྒྱུས་ལོན་འདྲ་བོ་བྱེད་དུས་ཙམ་པ་ད་ད་ལྟ་ཟླ་བ་ཚེ་རིང་ལགས་ཀྱི་བུ་མོ་གི་སྨན་ཁང་མ་གིར་བཙུགས་བྱས་ཅིང་ད་ཅི་ད་ནང་ང་ཚོ་གི་བོད་གཞུང་སྨན་རྩིས་ཁང་གི་ལ་ཅིག་མ་གིར་གི་ཅིག་ཚོང་བྱེད་ར། འོ་འདི་ད་བརྒྱ་ཆ་40་ནས་50་བར་དུ་འདུག་སེ་ཨ་ནི་ཅིག་གྱོང་ལ་རེད། ཨ་ནི་ཁྱེད་འདུག་སེ་ཅིག་ཧེ་བན་སུ་ཡོད་འདུག་སེ་ཨ་ནི་ཁྱེད་ཅིག་དེ་འདྲའི་འདུག་སེ་འདུག་ར། ཨ་ནི་ད་དེ་ནས་མ་ལ་དེ་ད་དུང་གནད་དོན་གཞན་པ་ཁོ་ང་ཚོ་འདུག་སེ་ཨ་ནི་ཅིག་སྐད་ཆ་ཧང་སང་ཡིན་དེ་འདྲས་འདུག་སེ་འདུག་མ་མཉམ་དུ་ཞུས་བཞག་ན་ག་རེ་བཤད་ལབ་ན། ཨ་ནི་ཅིག་སྨན་རྩིས་ཁང་གི་ད་རམ་ཅིག་ད་ང་རང་ཚོ་ཧ་གོ་རོ། ད་ར་དེ་ཟླ་བ་ཚེ་རིང་ལགས་ཀྱི་བུ་མོ་ད་ཅིག་ཨམ་ཅིག་འཆི་མེད་སྒྲོལ་དཀར་ལགས་མོ་རང་ཡིན་ད་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། བོད་གཞུང་བཀའ་དྲིན་རེད། ཨ་ནི་སྨན་རྩིས་ཁང་ཡང་སྒོས་སྨན་རྩིས་ཁང་ཁོ་རང་གི་བཀའ་དྲིན་སྐྱེས་མེད་ད་ཅིག་སོ་སོ་རྒྱ་གི་མེད་དུས་ནས་ད་ཕ་གི་སྨན་རྩིས་ཁང་སློབ་སྦྱོང་བྱེད་གོ་སྐབས་རག་ད་དེང་སང་ང་ཚོ་ཚང་མས་ཧ་གོ་རོ། སློབ་གྲྭ་ཐོན་ནས་ད་ཅིག་གོ་དེ་ག་རེ་ད་ཀོ་ལེཇ་ཐོན་ནས་ལས་ཀ་རག་ཡ་དང་དེ་ཚོ་དཀའ་ལས་ག་ཚོད་ཡོད་པ་ད་ང་ཚོ་ཧ་གོ་རོ། ད་ཡིན་མིན་ནས་སྨན་རྩིས་ཁང་དང་དེ་ཚོའི་བཀའ་དྲིན་གྱི་རྐྱེན་པས་ཀྱི་ད་ཨམ་ཅིག་འཆི་མེད་སྒྲོལ་དཀར་ལགས་མོ་རང་ཡིན་ན་ད་སྨན་རྩིས་ཁང་ནས་འདུག་སེ་བྱས་ད་གོ་སློབ་སྦྱོང་གི་གོ་སྐབས་ཚང་མ་རག་འདི་ནས་ཐོན་པ་ནས་འདུག་སེ་ཐོན་པ་དང་འདུག་སེ་བྱས་ལས་ཀ་བྱེད་ཡས་རག་ལས་ཀ་ནང་ནས་ལྡི་ལི་དང་ལྡི་ལི་ཡོད་པའི་ད་མི་ནི་ཛམ་ཧོལ་ཌིང་གི་སྨན་ཁང་ཕ་གི་ལ་ད་བེད་ཁོ་ར་ལོ་10་ཅིག་བྱས་ཨ་ནི་བེད་ཁོ་ར་ཐུག་དུས་ཕ་གི་ལ་འདུག་སེ་ལས་ཀ་ད་ག་རང་བྱེད་ཀྱི་གོ་སྐབས་རག་འདུག་ཨ་ནི་ཡང་སྨན་རྩིས་ཁང་གི་ཨམ་ཆི་གཞན་པ་དེ་ཚོ་ཡིན་ན་ཡང་ས་ཆ་ག་ས་ག་ལ་ཡར་མར་བཏང་བྱས་ཨ་ནི་དཀའ་ལས་མང་པོ་ཡོད་པ་དེ་ང་ཚོ་གིས་ཧ་གོ་གི་རེད་བ། འོ་འདི་འདྲས་རེད་ཤག་ད་ཡིན་ནའི་ད་མོ་རང་འདུག་སེ་ཨམ་ཆི་ག་ལེ་ག་ལེ་རྙིང་པ་ཆགས་འགྲོ་བྱེད་དུས་ཙམ་པ། ཨ་ནི་ད་ག་རེ་བྱེད་བྱས་ལབ་ན། ནམ་རྒྱུན་ཡིན་ན་ད་ཨེམ་ཆི་གཅིག་འདུག་ཤེས་བཞིན་ད་སུ་ནད་པ་གི་ནད་དེབ་སྒང་ལ་ད་སྨན་རྩིས་ཁང་འགྲོ་ཡིན་ན་ཚང་མ་ཧ་གོ་ར། ཨ་ནི་སྨན་དང་འདུག་ཤེས་སྨན་ཤོག་མར་བྲིས་དུས་ཙམ་པ་ཨ་ནི་མཐའ་མ་དེ་འདུག་ཤེས་བྱས་ཨེམ་ཆི་གི་དམ་ཕྲུག་ཞིག་སྐྱེལ་གི་རེད་བ། ཨ་ནི་དམ་ཕྲུག་དེ་ནང་ཨ་ནི་ཨེམ་ཆི་ལགས་ཀྱི་མིང་བྱས་ཨ་ནི་ཨེམ་ཆི་གི་མཚན་གནས་ལབ་ར་ད་གོ་གནས་ལབ་ར་དཔེ་བྱས་ན་ཨེམ་ཆི་བཀའ་བཅུ་པ་ཡིན་ན་བཀའ་བཅུ་པ་ཟེར་བྱེད་ཀྱི་རེད་བ། ཨ་ནི་དེའི་སྐབས་དེ་ལ་ད་ཅིག་ཁ་བྱང་ཅིག་ཡོད་ར། དེ་སྨན་རྩིས་ཁང་རང་གི་ཁ་བྱང་དང་ཨ་ནི་སྨན་རྩིས་ཁང་གི་ཁ་པར་ཨང་གྲངས་སྤྲད་མི་ཞིག་སྒེར་གྱི་སྤྲད་ཆོག་གི་མི་འདུག་བ། འོ་ད་ཨེམ་ཆི་འཆི་མེད་སྒྲོལ་དཀར་ལགས་ག་རེ་གནང་ཤག་ལབ་ད་ཟླ་ཉིན་དུ་བ་ནས་ད་2024་གི་ཟླ་དུ་བ་ནས་ཨ་ནི་འགོ་བཙུགས་བྱས་ན་གཞུང་གི་ དམ་ཕྲུག་དེ་ཕར་བརྗེ་པོ་བརྒྱབ་བྱས། ཨ་ནི་དམ་ཕྲུག་གསར་པ་ཞུས། ཨ་ནི་དེ་ག་སོ་སོའི་གི་ཕོན་ནམ་བར་ཡོད་ར། ཁ་པར་ཨང་གྲངས་བྲིས། ཨ་ནི་དེ་ག་རེ་བཤད་རུང་ད་མོ་རང་ཆབ་སྲིད་མཉམ་པོ་ཡོད་ཟེར་ད་ག་ལེ་ག་ལེ་ད་ནད་པ་དེ་ཚོ་མོ་རང་གི་ནད་པ་དེ་ཚོ་ད་བྱུག་ལ་མོ་རང་གི་སྨན་ཁང་ཚུར་བྲིས། ཨ་ནི་ཕར་ཁྲིད་འགྲོ་ཡིན་ཟེར། འོ་དེ་འདྲས་བྱས་བྱས་ནས། མོ་རང་གི་ཕོན་ནམ་བར་བྲིས་རྒྱུ་འདུག་ཟེར་བྲིས་བྱས་ར། འོ་འདུག་བྱས། ཨ་ནི་ཅི་ད་ཨམ་ཆི་ལགས་དེ་གཞན་པ་དང་ད་ལས་རོགས་ཚོ་ཞུ་གོ་མི་ཤེས་དེ་ཧ་གོ་མི་འདུག་ད་འདི་འདྲས་རབས་བྱས་བྱས། ཨ་ནི་ད་མོ་རང་བུ་སི་འཆར་གཞི་ཡོད་པའི་ཐོག་ནས་ད་སོ་སོ་སྒེར་གྱི་སྨན་ཁང་བཙུགས་ཡས་དེ་འདུག་འདྲས་ཟིན་འཆར་གཞི་ཡོད་ས་རེད་ད། ཨ་ནི་མོ་རང་ད་ཟླ་ཉིན་གྱི་ལོ་ལ་འདུག་བྱས་བྱས། སྨན་རྩིས་ཁང་ནས་འདུག་བྱས་ད་རྩ་དགོངས་ཞུས་འདུག་ཨ་ནི་སྨན་རྩིས་ཁང་གི་རྩ་དགོངས་དེ་ག་དུས་འཁྲོལ་བཞག་ལབ་ན་2024གི་སྤྱི་ཟླ་12ཀྱི་ཚེས་པ་30ལ་འདུག་བྱས་འཁྲོལ་བཞག་ར། ཨ་ནི་དེ་ཡིན་དུས་ཙམ་པ་ད་སྤྱི་ཟླ་12ཀྱི་ད་དེ་ཤེས་ག་རེ། ལས་ཀ་བྱེད་ཀྱི་ཟླ་བ་མཐའ་མ་དེ་རེད་བ། ཨ་ནི་ཟླ་བ་མཐའ་མ་དེ་ན་མོ་རང་གིས་ག་རེ་བྱས་བཞག་ལབ་ན་ད་ཅིག་ཉི་མ་དང་དེ་བར་དུ་དོ་དགོངས་པ་ཡང་སེ་ཁོ་རང་ཞུས་བྱས་ད་དོ་དོ་ཉི་མ་མོ་རང་གིས་ད་ཅིག་དགོངས་ཤོག་དེ་འདྲ་ཧ་དེ་ཡོད་ར། ནད་དགོངས་དང་ཅིག་དེ་འདྲས་ཡོད་ར་ཐོང་ཐང་ཅིག་འོ་དེ་གའི་ཚང་མ་དཔེ་ལེན་བྱས་ཀྱང་ཨ་ནི་བར་དུ་དགོངས་པ་ཡང་སེ་ཞུ་གི་ཡོད་ཟེར་ད། ཨ་ནི་མཐའ་མ་དོ་བ་ད་ག་རེ་བྱས་བྱས་ལབ་ན་ནི་རྒྱུ་ཡིན་ན་དགོངས་པ་ལས་བྱེད་སུ་མ་གོ་སུ་ཡིན་ན་ལས་དགོངས་པ་ཞུ་དུས་ཙམ་པ་སྨན་རྩིས་ཁང་གི་མེ་ནེ་ཇར་ཡོད་ར། དེ་ལ་ཞུ་དགོས་ཀྱི་ཡོད་ཟེར་ད། ཨ་ནི་མཐའ་མ་དོ་བ་དེ་བེད་ལ་དེ་བེད་ཁོ་ར་མེ་ནེ་ཇར་ལ་ལན་ཁོ་ར་མ་བྱས་ཟེར་ད། སོ་སོ་གི་རང་ཐག་རང་གཅོད་དེ་རེད་ཟེར་ད་བེད་ཁོ་ར་ཅིག་ག་ལ་བས་ད། སོ་སོའི་མདོག་སྟོན་བ་ར་བ་མདོག་སྐྱ་སྟོན་པ་ལ་ཡིན་ཟེར་བ་དེ་འདྲས་ཡིན་དེ་འདྲས་གནང་འདུག་འོ་འདུག་ཟེར་བྱས། ཨ་ནི་ཅིག་ལས་རོགས་དང་ཨམ་ཆི་གཞན་པ་དེ་ཚོ་ད་དེ་འདྲའི་དགོངས་པ་རེ་མང་པོ་ཞུས་ག་རེ་བྱེད་ཀྱི་ཡོད་ན་བསམ། ད་ཁོང་ཚོའི་བསམ་པ་ད་ཅིག་ཕལ་ཆེར་སྒེར་གྱི་སྨན་ཁང་དེ་བཙུགས་ཀྱི་རེད་བསམ་གྱི་ཟེར། ད་ས་ཆ་གཞན་པ་ར་ཞིག་བཙུགས་ཀྱི་ཡོད་ཀྱི་རེད་བསམ་དེ་འདྲས་བྱས་དོ། ད་2024གི་ཨ་ནི་ཕྱི་ཟླ་12ཀྱི་ཚེས་པ་30ཡོད་ར། ད་ཉི་མ་མཐའ་མ་དེ་2020དགོངས་པ་འདུག་སེ་མར་འཁྲོལ་བ་ད། 2025གི་སྤྱི་ཟླ་དང་པོའི་ཚེས་པ་2 ད་བར་དུ་དེ་ཉི་མ་གཅིག་སྟོང་པ་ཡོད་རེད་ད། གཉིས་ཉི་མ་དེ་ཨ་ནི་སྨན་རྩིས་ཁང་ཁྲིད་དེ་ག་དང་སེང་ཁྱོད་ལ་ག་ན་ཡ་སེ་ལ་བཞིན་ད་ཕེབས་ཨིན་ཇི་སྐད་ལ་ད་མི་ཚང་མ་ཤོག་བྱས་ཀྱི་སྨན་ཁང་འདུག་ཞེས་ཨོ་པ་ནིང་སེ་རི་མོ་ནི་ད་འདུག་ཅན་སྒོ་འབྱེད་ཀྱི་མཛད་སྒོ་དེ་སྤེལ་བྱས་འདུག་འོ་འདུག་ཞེས་ད་ད་ལྟ་ང་ཚོ་གང་ཞུས་པ་ནང་བཞིན་ད་ཅིག་སྨན་རྩིས་ཁང་གི་ཁྲིད་ཁོ་རང་བཙུགས་པ་གཅིག་བྱས། ཨ་ནི་སོ་སོའི་གི་དམ་ཕྲུག་གི་ཨ་ནི་ཅིག་ཡོད་ར། གང་དམ་ཕྲུག་གང་སོ་སོའི་ཁ་པར་ཨང་གྲངས་སྤྲད་པ་གཉིས་བྱས། ད་དེ་བས་ཀྱང་ནི་ད་ཅིག་གསུམ་པ་དེ་ག་རེ་བྱས་ཤེ་ན་ད་མོ་རང་མར་འདོན་བྱས་ཨ་ནི་ཁྲིད་དེ་མོ་རང་སྒེར་གྱི་སྨན་ཁང་བཙུགས་ཤེ་ར། ཨ་ནི་སྒེར་གྱི་སྨན་ཁང་དེ་ལས་ད་དུང་མུ་མཐུད་བྱས་ཨ་ནི་འདུག་ཞེས་སྨན་རྩིས་ཁང་མིང་བེད་སྤྱོད་བཏང་བསྡད་ཤེ་ར། ཨ་ནི་དེ་གའི་ཚང་མ་གུ་གལ་ནང་འདུག་ཞེས་འདི་དུས་མཐོང་ཡ་འདུག་ར། ཨ་མི་མང་པོ་ཅིག་འདུག་ཞེས་བྱས། ཕོན་གྱི་སི་ཀི་རིན་ཤོཊ་རྒྱབ་རྒྱུ་ཞིག་འདུག་ཨ་ནི་དེའི་འདུག་ཞེས་ཚང་མས་མཐོང་ཡ་ཡོད་རེད། འོ་དེ་འདྲས་བྱས་བཞག་ར་བ། ཨ་ནི་དེའི་སྒང་ལ་ཨ་ནི་ཅིག་ག་རེ་སྨན་རྩིས་ཁང་ག་རེ་ཡིན་པ་ད་ག་རང་བྲིས། ད་དེ་ཚོ་འདྲ་བ་ཡིན་ད་དོན་དུ་བ་ད་ང་ཚོའི་ལས་རྒྱུ་འབྲས་དང་དེ་ཚོ་ཅིག་ད་བ་ཕར་བཞག་ད་བེད་སྐོར་ཁྲིམས་ལས་བེད་སྐོར་རྩིས་མེད་སྐོར་དང་འོ་དེ་འདྲས་ཀྱི་ལས་ཀ་ཅིག་ཡིན་པ། འོ་འདི་བྱས་ཨ་ནི་འདུག་བྱས་ང་ཚོ་འདུག་བྱས་མ་ལྟ་དུས་ད་ཉེ་བའི་ཆར་ཕྱི་ཟླ་5པའི་རྐུབ་ཏུ་བ་ཨ་ནི་གཞི་ནས་ད་མོ་རང་སྨན་ཁང་གི་མིང་ཅིག་ད། གཞི་ནས་ནི་ད་མོ་རང་རང་གི་ཅིག་དེ་ལ་ཕར་བྱས་འོ་གཞི་ནས་བཟོས་སོང་། ཨ་ནི་ད་ལྟ་གཞི་ནས་སྨན་རྩིས་ཁང་གི་ད་མོ་རང་སྨན་རྩིས་ཁང་གི་མོ་རང་སྨན་ཁང་སྒེར་གྱི་སྨན་ཁང་དེ་ལ་ཨ་ནི་གཞི་ནས་པདྨ་ཧི་ལིང་སེན་ཊར་ཟེར་བཏགས་ཤིག་རོ་ཤིན། ད་མོ་རང་སྤྱི་ཟླ་དང་པོའི་གི་ཚེས་པ་2ནས་འགོ་བཙུགས་ས་སྤྱི་ཟླ་5པའི་རྐུབ་བར་དུ་ད་ཟླ་བ་བསྡོམས་ན་དེ་ཡས་ལས་འདུག་ཟེར། སྨན་རྩིས་ཁང་གི་མིང་བེད་སྤྱོད་བཏང་པ་ད་ཕར་གྱི་གུ་གལ་དང་མཐོང་ཡ་འདུག་བ། འོ་དེ་འདྲ་ཞིག་མཐོང་ཡ་འདུག་བ། ད་ངས་འདི་ག་རེ་ཅན་ཞུ་གི་ཡོད་ལབ་ན། དང་པོ་གལ་ཆེ་ཤོས་ད་ལྟ། སྤྱི་འཐུས་ཟླ་བ་ཚེ་རིང་ལགས་ཁོ་རང་ཡིན་ན་ད་ནི་ཅིག་ཁ་མ་བཏང་ནི་མི་ད་ལས་ཚང་མ་ལ་བེད་ཁོ་ར། སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བོད་གཞུང་དང་དེ་སུ་ཅེ་བེད་ཁོ་ར་རྟག་པ་བེད་ཁོ་ར་དེ་ཁ་མ་བཏང་མི་དང་ཚེ་ལ་བེད་ཁོ་ར་སྐད་ཆ་དེ་རེད་དོ། ད་ཡིན་པའི་ནི་ནས་རྒྱབ་ལོགས་ལ་ད་ལས་ཀ་ག་འདྲ་བྱེད་འདུག་རྒྱབ་མདུན་མ་མཐུན་པ། ད་ང་ཚོ་ཨིན་ཇི་སྐད་ལབ་ན་ག་རེ་ལབ་དགོས་རེད། ཧི་པོ་ཁ་རི་སི་ལབ་ཡ་ཡོད་ར། ཧོ་དེ་རེད་དོ། བེད་ཁོ་ར་ངོ་རྒྱབ་མདུན་ལ་དེ་ལས་ཀ་དེ་འདྲས་བྱས། དངོས་གནས་བྱེད་ཚུལ་ཅིག་ལས་རྒྱུ་འབྲས་མི་འགྱུར་གྱི་ལས་ཀ་ཡོད་ད། ང་རང་ཚོའི་བསྟན་པ་དེ་ངོ་ནས་བཤིག་ལས་དེ་འདྲས་རེད་དོ། འོ་དེ་ཡིན་དུས་ཙམ་པ་ང་ཚོ་གི་ད་ལས་ཀ་དེ་འདྲས་རིགས་དེ་ཨ་ནི་བོད་མི་མང་ཚང་མ་ལ་འདུག་ཤེས་བཞིན་ད་ཅི། མི་དེ་ཚོ་ཁྲིམས་ལ་མ་བརྩིས་ནས་ལས་ཨ་ནི་ད་ང་ཚོ་ཧ་གོ་ར་ཁྲིམས་ལ་བརྩིས་མ་ཡོད་མེད་ད་ཉི་མ་ཡུང་གླིང་སློབ་གྲྭ་གི་དེ་ཚོ་ད་བེད་སྐོར། ཤོག་གུ་དཀར་པོའི་སྒང་ལ་ཡི་གེ་ནག་པོ་བྲིས་བྱས་ད་ཁྲིམས་ཁང་བཅད་ར་བཏང་ཡོད་ཨ་ནི་གསལ་པོ་གསལ་མཁན་ར། ད་དེ་ཚོར་མ་བརྩིས་ནས་ད་ང་རང་ཚོའི་ལས་རྒྱུ་འབྲས་མི་འགྱུར་ནི་དེ་ཚོ་ད་ང་ཚོ་ཧ་གོ་འདུག་ལས་ཟེར་བྱས་དེ་ར་བ། ཨ་ནི། དམིགས་བསལ་ག་རེ་ཞུ་དགོས་ན་ད་ད་ལོའི་གི་ཕྱི་ཟླ་9པའི་གི་ཨ་ནི་གྲོས་ཚོགས་ནང་ད་དེ་ཚོ་ཡིན་གཅིག་མིན་གཅིག་འདུག་སེ་སྤྱི་འཐུས་རྣམ་པ་ཚོས་ཀྱི་གླེང་སློང་བྱེད་རོགས་ཞེས་བྱས་པ་འདུག་སེ་རེ་བ་ཞུ་གི་ཡོད། ཚང་མ་ཐུགས་རྗེ་ཆེ། ད་ག་རང་ཡིན།